ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པའི་ཚེས་པ་23་ནས་29་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་པ་24་ལྷག་དང་ཚེས་པ་28་ཆད། ཚེས་ཆ་བཟང་བ་བཞི་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པ་སྔ་མའི་ཚེས་པ་23་དང་ཕྱི་ཚེས་28་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་། ལྷ་ཁང་དང་ཁང་པ་རྨང་གཞི་འདིང་བ། སྦྱིན་སྲེག་བྱ་བ། གཏར་སྲེག་མོ་རྩིས་ཁྱིམ་གསར་འཛིན་པ། ཞིང་ལ་ས་བོན་འདེབས་པ། སྦྲུལ་བྱ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། མཐུ་གཏད་བཟློག་པའི་ལས་རྣམས་བཟང་། དེ་བཞིན་ཀླུ་བསང་ཀླུ་གཏོར་བྱེད་ན་དགེ། ཡིན་ཡང་སྐབས་དེར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་རྨ་བྱ་ཐོག་མ་ནང་ནས་ཕྱིར་ཐོན་བྱེད་རྒྱུའི་རིགས་རྣམས་འཛེམ་པར་གནང་དགོས། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། བོད་ཟླ་9་པ་སྔ་མའི་བོད་ཚེས་24་དང་ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་བཟང་བ་འདུག་དེ་དུས་ཚེ་དང་གཡང་འགུགས་བྱ་བ། རླུང་རྟ་དར་ལྕོག་བཙུགས་པ། ནོར་ཕྱུགས་ལེན་པ། ནོར་རྒྱུན་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། མིང་འདོགས་པ། ཁྱི་གསོ་བ། བྱིས་པའི་བསྒྲུབ་བྱའི་ལས་དང་ནི་མཁར་དང་འབྲེལ་བའི་ལས་རིགས་རྣམས་ལ་བཟང་བ་འདུག་ཉིན་འདིར་ས་བདག་བི་ཏིའི་ཕྱི་དྲོ་ཆུ་ཚོད་5་དང་སྐར་མ་24་ནས་སང་གི་ནམ་ལངས་ཆུ་ཚོད་5་དང་སྐར་མ་47་བར་ཕྱོགས་ནུབ་བྱང་ནས་ཤར་ལྷོ་རུ་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ། བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། སྤྱིར་བཏང་དུས་འདིར་རྒྱལ་འགོང་ཁེལ་བས་གོང་གསལ་ལས་དོན་དེ་དག་བྱ་དགོས་ཁེལ་ཚེ་སྒྲིབ་བཅོས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུགས་རིས་ལོ་ཐོ་ཡི་གཤམ་ལ་ཡོད་པའི་འདི་བསྒྲིགས་པའི་ཐོག་ནས་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་སྭཱ་ཧཱ། ཉི་མ་ཐམས་ཅད་རྒྱལ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་ལྡན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། མཚན་ངན་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། ཁྱད་པར་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན། བོད་ཟླ་9་པ་སྔ་མའི་བོད་ཚེས་25་དང་ཕྱི་ཚེས་31་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་དུས་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱ་བ། མི་ཆེན་མཇལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཚོང་ལས་དང་སྦྱིན་གཏོང་བྱ་བ། ཞིང་ལས་ས་བོན་འདེབས་པ། ནོར་རྒྱུན་སྒྲུབ་པ། གཡང་འགུགས་བྱེད་པ། དཔོན་པོ་བསྐོ་བཞག་བྱེད་པ། ཚོང་ལས་འཇུག་པ། སྦྱིན་གཏོང་བྱ་བ་དང་ཀླུ་བསང་ཀླུ་གཏོར་ལས་རྣམས་བཟང་། ཉིན་དེར་གཉེན་ཚན་ལ་སྟོན་མོ་བྱ་མི་རུང་། འཛེམ་བྱ་གཙོ་བོ་ནི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་རྒྱུ་གལ་ཆེན་འཛིན་དགོས། ཁྱད་པར་རེས་གཟའ་ཉི་མ་ནི་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། བོད་ཟླ་9་པ་སྔ་མའི་ཚེས་པ་27་དང་སྤྱི་ཟླ་11་ཚེས་2་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་འདུག་དེ་བཞིན་ཀླུ་བསང་ཀླུ་གཏོར་བྱ་ནའང་དགེ། ཉིན་འདིར་ས་བདག་བི་ཏི། ཐོ་རེངས་ཆུ་ཚོད་3་དང་སྐར་མ་48་ནས་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གོང་དུ་ཞུས་པ་བཞིན་གནང་དགོས། ཉིན་འདིར་བག་མའི་གནམ་སྒོ་ཁེལ་བས་བག་སྟོན་དང་བག་མ་གཏོང་ལེན་བྱོལ་བར་གྱིས། ཁྱད་པར་རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། གོང་གསལ་ལས་དོན་དེ་རྣམས་ཀྱི་བུམ་སྟོང་ནུབ་ཏུ་ཁེལ་བའི་ཕྱོགས་དེར་བལྟས་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཀྱི་འདུག་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པར་ཞི་བར་བྱེད་ཀྱི་ཡོད།